བཀྲ་ཤིས་བདེ་ལེགས། གཞི་རིམ་འོག་མའི་སློབ་ཕྲུག་གི་ཤེས་ཡོན་ཐོག་ལ་ཕ་མས་རང་ཁྱིམ་ནས་འགན་འཁུར་གནང་ཕྱོགས་ཀྱི་ལས་རིམ་གསན་གཟིགས་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་ངའི་བསླབ་གཞི་འདི་འདི་ཡིན། སིལ་གྲངས་ཀྱི་བགོད་རྩིས་ཡིན། དེ་དམིགས་བསལ་གྱི་ལོ་ཚད་10པ། ད་འཛིན་གྲྭར་ཆ་བཞག་ན་འཛིན་གྲྭ་ལྔ་པ་རེད། ད་ད་ལྟའི་འདི་སློབ་ཚན་འདི་ཚོ་དཔེ་གལ་ཆེན་པོ་གནད་འགག་ཆེན་པོ་ཡིན་ཙང་ལྷན་རྒྱས་ཚོས་ཅིག་ཐུགས་ཞིབ་ནན་པོ་ཡག་པོ་གཟིགས་རོགས་གནང་ཞུ་ཡ་ཡིན། ད་དེ་ལ་ཡ་སློབ་ཚན་འདི་གི་ཅིག་བསླབ་དགོས་ཡ་དགོས་དམིགས་འདྲ་བོ་དེ་འདི་ཡིན། སིལ་གྲངས་ཀྱི་བགོད་རྩིས་ཀྱི་གོ་དོན། ཨ་ནི་སིལ་གྲངས་བགོད་རྩིས་རྒྱག་སྟངས་ག་འདྲ་ཡིན་མིན། ཨ་ནི་དེ་ནས་ཅིག་ད་སིལ་གྲངས་བགོད་རྩིས་སྐབས་ལ་ཡ་ཨ་ནི་དེ་དང་འབྲེལ་བ་ཡོད་པའི་ཐ་སྙད། ཅིག་བགོ་བྱ་བགོ་བྱེད་བགོ་བྱེད་བགོ་ཐོབ་འདི་གས་ཨ་ནི་ཅིག་ངོས་འཛིན་དང་ངོ་སྤྲོད་བྱས་བྱས། འདི་གས་ཚང་མ་ལོ་ལྷན་རྒྱས་ཚོས་ཀྱིས་ཡིན་གཅིག་མིན་གཅིག་ཁྲིད་ཆས་སྒང་ལ་གནང་རོགས་གནང་དང་འབོད་སྐུལ་ཞུ་ཡ་ཡིན། ད་ལྟ་དེ་ལོ་རིམ་10པ་འཛིན་གྲྭ་ལྔ་པ་ཆ་བཞག་ན་སློབ་ཚན་འདི་གསར་པ་གསར་རྐྱང་རེད། འདི་འགོ་འཛུགས་སོང་ཙང་ལྷན་རྒྱས་ཚོས་ཀྱིས་ཡིན་གཅིག་མིན་གཅིག་ཅིག་ལྷོད་ལྷོད་བྱས་ནས་ཨ་ནི་ཅིག་ཁྲིད་ཆས་རང་བེད་སྤྱོད་གནང་ནས་ཅིག་སློབ་ཁྲིད་གནང་རོགས་གནང་དང་འབོད་སྐུལ་ནན་ཏན་ཞུ་ཡས་ཡིན། ད་དེ་ལ་ཡང་ངས་བགོད་རྩིས་ཀྱི་དཔེ་མཚོན་དང་པོ་དེ་ལ་ཡ། དཔེ་མཚོན་དང་པོ་ཅིག་ཞུས་པ་ཡིན་ན། 1+2=4། ཕྲུ་གུ་ཚོས་ཀྱི་ར་དེ་འདྲའི་ཨང་ཀི་དེ་འདྲ་མཐོང་གི་ཡོད་རེད། 1+2=4། ཨ་ནི་འདི་སྔོན་ལ་ཡ་ཁོང་ཚོས་ག་རེ་སྦྱངས་ཡོད་རེད། ཧྲིལ་གྲངས་ཀྱི་བགོད་རྩིས་སྦྱངས་ཡོད་རེད། ཧྲིལ་གྲངས་བགོད་རྩིས་ལ་གལ་ཏེ་ཨ་ནི་དེ་ལ་ཚེག་དེ་མེད་པ་ཡིན་ན། 12=4ཟེར་གྱི་ཡོད་རེད་བ། ད་12=4དེ་ཁོང་ཚོས་ཀྱི་བགོད་ཤེས་ཀྱི་ཡོད་རེད་ར། ཅ་ལག་12དེ་མི་བཞི་ལ་ཡ་བགོ་བཤའ་བརྒྱབ་པ་ནི་མི་རེ་ལ་ག་ཚོད་རག་གི་འདུག་དེ་ཁོང་ཚོས་ཀྱི་ཤེས་ཀྱི་ཡོད་རེད། ད་སིལ་གྲངས་ལ་ཡང་དོན་དག་དེ་གཅིག་པ་བསྡད་ཀྱི་ཡོད་རེད། 1+2དེ། དཔེར་ན། ཅིག་མི་ཊར་དང་དེ་འདྲ་སྐད་ཆ་བཤད་པ་ཡིན་ན། མི་ཊར་1དང་ཚེག་2། མི་ཊར་1དང་ཚེག་2དེ་དུམ་བུ་བཞི་ལ་བཏང་པ་ཡིན་ན་དུམ་བུ་རེ་རེ་ནང་ག་ཚོད་ཡོད་རེད། ད་དེ་འདྲའི་འདྲ་བོ་བྱས་ནས་ཨ་ནི་ལྷན་རྒྱས་ཚོ་ངོ་སྤྲོད་གནང་རོགས་གནང་། ད་དེ་ལ་ཡ། དང་པོ་དེ་ལ་ཡ་ལྷན་རྒྱས་ཚོས་ཀྱིས་འདུག་སེ་གནང་རོགས་གནང་། 1+2དེ། གཅིག་ཟེར་དུས་ག་ནས་ཧྲིལ་པོ་གཅིག་བྱས། ཚེག་2འདུག་བ། ཚེག་2དེ་2%། 2%། བགོ་བྱ། 1+2དེ་བཏོན་ན་རེད་བ། 1+2དེ་དུམ་བུ་བཞི་ལ་བཏང་ཟེར་དུས་ག་ནས་ད་དུམ་བུ་བཞི་ལ་བཏང་པ་བྱས་པ་ལ་ཡ་ག་རེ་དགོས་ཀྱི་ཡོད་རེད་ང་ཚོ་ལ་ཡ། ཁ་ཐུག་ཁོ་རང་བགོ་བཤའ་རྒྱག་ཐུབ་མི་འདུག་བ། ཡིན་ན་ང་ཚོས་འདི་སིལ་མ་བཟོ་དགོས་འདུག་བ། སིལ་མ་བཟོ་དུས་ག་ནས་འདི་གའི་ཆ་ཚང་ལོ་ཨ་ལས་དང་པོ། བགོ་རྩིས་སྐབས་ལོ། གང་ཚང་ཧྲིལ་པོ་འདི་ཕར་བཅུ་ཆ་ལ་ཕར་བསྒྱུར་ན། བགོ་བཤའ་རྒྱག་ཡ་ཆེད་དུ། འདི་སིལ་མ་བཟོས་པ་ལ་སིལ་མ་འདི་གང་ཚང་གཅིག་འདི་བཅུ་ཆ་ལ་ཕར་བསྒྱུར་ན་གང་ཚང་གཅིག་ནང་བཅུའི་ཆ་ནས་10རག་གི་རེད་བ། གང་བཅུ་ཆ་10རག་གི་རེད་བ། ཨ་ནི་གང་ཚང་གཅིག་དང་བཅུ་ཆ་10ཕར་གཅིག་མཚུངས་ཡིན་ཙང་འདི་བརྗེ་པོ་སྐྱོན་ན། གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། གང་ཚང་གཅིག་དང་བཅུ་ཆ་10གཅིག་པ་རེད་བ། ད་གཅིག་པ་ཡིན་མིན་སྐབས་རེ་ང་ཚོ་སྤུ་གུ་ཆུང་ཆུང་དེ་ཚོ་ལ་ཡ། དུ་སྟོན་གནང་དགོས་རེད། དེ་གང་ཚང་གཅིག་འདུག་བ། གང་ཚང་གཅིག་དང་བཅུ་ཆ་10གཅིག་པ་རེད། གཅིག་པ་ཡིན་མིན་ཁྱེད་རང་གིས་ཨ་ནི་འགྲིག་པ། ཕྲུ་གུ་ཆུང་ཆུང་དེ་ཚོ་ལ་ཡ་ཁོ་རང་འགྲིག་བཅུག་ར་སྤྲོད་ཡག་པོ་གནང་རོགས་གནང་། ད་དེ་འགྲིག་ཚར་བ་རེད་བ། འདུག་སེ་འགྲིག་པའི་སྐབས་ལ་ཨ་ནི་ཕྲུ་གུ་ཚོས་ཀྱིས་རེད་བ། འོ་གང་ཚང་གཅིག་དང་བཅུ་ཆ་10གཅིག་པ་རེད་ཤག་གཅིག་པ་རེད་ཤག་གཅིག་མཚུངས་རེད་ཤག་ཟེར་བ། བྱས་ཙང་ཨ་ནི་ལྷན་རྒྱས་ཚོས་ཀྱིས་ད་གང་ཚང་གཅིག་དང་བཅུ་ཆ་10བསྒྱུར་བའི་སྐད་ཆ་རེད། འདི་ཕར་བཞག་ན། རེད་བ། ད་ལྷན་རྒྱས་ཚོས་བཅུ་ཆ་10དང་བཅུ་ཆ་2དེ་མཉམ་དུ་བསྡོམས་པ་ཡིན་ན་ད་ལྷན་རྒྱས་ཚོ་ག་ཚོད་བྱུང་སོང་། བཅུ་ཆ་12བྱུང་སོང་ཨ། བཅུ་ཆ་12དེ་དང་དེ་གཉིས་གཅིག་པ་གཅིག་རྐྱང་རེད་བ། གཅིག་པ་གཅིག་རྐྱང་ཡིན་པ་ཁྲིད་ཆས་ནས་ཁ་གྲག་གི་འདུག་བ། བྱས་ཙང་ལྷན་རྒྱས་ཚོས་ཀྱིས་འོ་ད་ང་ཚོ་ལ་བཅུ་ཆ་12བྱུང་སོང་། ད་བཅུ་ཆ་12དེ་མི་བཞི་ལ་བགོ་བཤའ་རྒྱག་ཐུབ་རེད་པས། གཞི་ནས་རྒྱབ་བཅུག་ན་ད་འདུག་སེ་བཞག་པ་དེ་མི་གཅིག་རེད་བ། མི་གཉིས་པ་དེ་བྱས། མི་གསུམ་པ་དེ་བྱས། མི་བཞི་པ། ད་མི་བཞི། མི་བཞི་ལ་བགོ་བཤའ་རྒྱག་ཡ་འབད་བརྩོན་བྱེད་དགོས་འདུག་དེ་ནས་རེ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 ་བྱས། དེ་ནས་རེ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 ། མི་རེ་ལ་གཉིས་རེ་གཉིས་རེ། བཅུ་ཆ་གཉིས་རེ་གཉིས་རེ་སྤྲད་ཚར་སོང་ཨ། ད་དེ་ནས་ཡང་བསྐྱར་བཅུ་ཆ་རེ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 ་སྤྲད། བྱེད་དུས་མི་བཞི་ལ་ཡ་ཆ་སྙོམས་བགོ་བཤའ་བརྒྱབ་ཚར། མི་བཞི་ལ་ཡ་ཆ་སྙོམས་བགོ་བཤའ་བརྒྱབ་པའི་སྐབས་ལ། ད་མི་རེ་ལ་ག་ཚོད་ཐོབ་ཀྱི་འདུག་བགོ་རྩིས་ཀྱི་བགོ་ཐོབ་དེ། དུམ་བུ་རེ་རེ་ན་ག་ཚོད་འདུག་མི་རེ་རེ་ལ་ག་ཚོད་རག་གི་འདུག་དེ། བཀའ་འདྲི་གནང་དང་། བྱས་ཙང་། མི་རེ་ལ་ཡ་བཅུ་ཆ་གསུམ། བཅུ་ཆ་གསུམ་གསུམ་ཐོབ་ཀྱི་འདུག་བ། བགོ་ཐོབ་ག་རེ་བཅུ་ཆ་གསུམ། བྱས་ཙང་། བགོ་བྱ་གཅིག་དང་བཅུ་ཆ་གཉིས་ དུམ་བུ་བཞི་ལ་བཏང་པ་ཡིན་ན་དུམ་བུ་རེ་རེ་ནང་ལ་བཅུ་ཆ་གསུམ་གསུམ། བཅུ་ཆ་གསུམ་རེད། བཅུ་ཆ་གསུམ་རེད། བཅུ་ཆ་གསུམ་ཟེར་དུས་ག་འདྲས་བྲིས་དགོས་རེད། ཚེག་གསུམ་བྲིས་ནའི་འགྲིག་གི་ཡོད་རེད། ཡང་ཀླད་ཀོར་ཚེག་གསུམ་བྲིས་ནའི་དོན་དག་གཅིག་པ་རེད། གཅིག་དང་ཚེག་གཉིས་བགོས་བཞི། མཚུངས་རྟགས་ཚེག་གསུམ། ཀླད་ཀོར་ཚེག་གསུམ་ཚེག་གསུམ་དོན་དག་གཅིག་པ་རེད། བྱས་ཙང་ཁོང་ཚོ་ལ་ཚེག་གསུམ་ཟེར་དུས་དོན་དག་ག་རེ། བཅུ་ཆ་གསུམ། མི་རེ་ལ་བཅུ་ཆ་གསུམ་ཐོབ་ཀྱི་འདུག་ད་འདི་དཔེ་མཚོན་དང་པོ་འདི་བྱས། ད་དཔེ་མཚོན་གཉིས་པ་འདི་ལ་ཡ་ཆ་བཞག་ན། ད་ཅི་སྔོན་གྱི་གཅིག་ཚེག་གཉིས་བགོས་བཞི་ཟེར་དུས་ག་ནས་སིལ་གྲངས་ལ་ཡ་ཧྲིལ་གྲངས་ཀྱིས་བགོས་སོང་ང་། སིལ་གྲངས་ལ་ཧྲིལ་གྲངས། སིལ་གྲངས་ལ་ཧྲིལ་གྲངས་ཀྱིས་བགོ་བཤའ་རྒྱག་གི་འདུག་ད་ད་ལྟ་དཔེ་གཉིས་པ་དེ་ལ་ཡ། གཉིས་བགོས་ཀླད་ཀོར་ཚེག་བཞི་ཟེར་དུས་ག་ནས་ད་དེ་གཉིས་དེ་ཧྲིལ་པོ་རེད་འདུག་བ། གྲངས་ཧྲིལ་པོ་རེད་འདུག་བ། གྲངས་གང་ཚང་གཉིས། གང་ཚང་གཉིས་དེ་ལ་ཡ། ཀླད་ཀོར་ཚེག་བཞི་བགོས་ཟེར་དུས་དོན་དག་ག་ཟེར་བ་རེད། གང་ཚང་གཉིས་ཀྱི་ནང་ལོགས་ལ་བཅུ་ཆ་བཞི་བྱས་པ་དེ་འདྲས་ག་ཚོད་ཡོད་རེད། འདུག་སེ་ཅིག་དྲི་བ་འདི་གི་འགྲེལ་བཤད་འདུག་སེ་སྐྱོན་རོགས་གནང་། ཧྲིལ་པོ་གཉིས་ནང་ལ་བཅུ་ཆ་བཞི་བྱས་པ་ག་ཚོད་ཡོད་རེད། ཨ་ནི་བྱེད་དུས་ལྷན་རྒྱས་ཚོས་ཀྱི་དང་པོ་ཨ་ལས་བཅུ་ཆ་གང་ཚང་གཉིས་སྟོན་རོགས་གནང་། གང་ཚང་གཅིག་གང་ཚང་གཉིས། ད་དྲི་བ་འདི་གི་འགྲེལ་བཤད་རྒྱག་ཚར་བའི་རྗེས་ལ་ཨ་ནི་གང་ཚང་གཉིས་ཧྲིལ་པོ་གཉིས་སྟོན་སོང་ང་། ད་འདིའི་ནང་ལ་བཅུ་ཆ་ག་ཚོད་ཡོད་རེད། བཅུ་ཆ་བཞི་བྱས་པ་ག་ཚོད་ཡོད་རེད་ཟེར་དུས་ག་ནི། དེ་ཧྲིལ་པོ་རེད་བ། བྱས་ཙང་འདི་བཅུ་ཆ་ནང་ཕར་བསྒྱུར་ན་མ་གཏོགས་བཅུ་ཆ་བཞི་བྱས་པ་ག་ཚོད་ཡོད་མེད་ང་ཚོ་ལྟ་ཐུབ་མ་རེད་བ། བྱས་ཙང་འདི་བཅུ་ཆ་ནང་ཕར་བསྒྱུར། ད་གང་ཚང་གཅིག་ལ་བཅུ་ཆ་10་ཡོད་པ་ད་ཕྲུ་གུས་ཤེས་ཀྱི་ཡོད་རེད་ད། དྲི་བ་དགོས་ཀྱི་ཡོད། ད་གང་ཚང་གཅིག་ལ་བཅུ་ཆ་ག་ཚོད་ཡོད་རེད། བཀའ་འདྲི་གནང་། ཨ་ནི་དེ་ནས་བཅུ་ཆ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། ཕྲུ་གུས། ང་རང་ཚོ་ཕྲུ་གུས་ག་རེ་གསུང་གི་རེད། གང་ཚང་གཅིག་ནང་ལ་བཅུ་ཆ་10་ཡོད་རེད། བཅུ་ཆ་10་ཡོད་རེད་ཟེར་གྱི་རེད་བ། གང་ཚང་གཅིག་ནང་བཅུ་ཆ་10། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། བཅུ་ཆ་10། ད་གང་ཚང་གཞན་དག་ནང་ལ་ཡང་བསྐྱར་བཅུ་ཆ་10། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། བྱེད་དུས། གང་ཚང་གཉིས་ནང་ལ་ཡང་བཅུ་ཆ་ག་ཚོད་བྱུང་སོང་། བཅུ་ཆ་20། ད་འདི་གང་ཚང་གཉིས་འདི་ཕར་བཞག་གང་ཡིན་ཟེར་ན་འདི་གཉིས་གཉིས། གང་ཚང་བཅུ་ཆ་10་དང་གང་ཚང་གཅིག་གཅིག་མཚུངས་ཡིན་ཙང་འདི་བརྗེ་པོ་ལོག་པའི་སྐད་ཆ་རེད། ཡང་བཅུ་ཆ་10་འདི་དང་གང་ཚང་འདི་གཅིག་མཚུངས་རེད་བ། ཨ་ནི་འདི་བརྗེ་པོ་ལོག་ད་གང་ལྟར་ང་ཚོ་ལ་ཡ་གང་ཚང་གཉིས་འདི་བཅུ་ཆ་ནང་ཕར་བསྒྱུར། ད་བཅུ་ཆ་20་ཐམ་པ་ཡོད་རེད་བ། ད་བཅུ་ཆ་20་ཐམ་པ་ནང་ལོགས་ལ་བཅུ་ཆ་བཞི་བྱས་པ་ག་ཚོད་ལྟ་གི་ཡིན་ད། བཅུ་ཆ་བཞི་བྱས་པ་གཅིག་གཉིས་གསུམ་བཞི། བཞི་བྱས་པ་གཅིག་བྱས་རེད་བ། གཅིག་གཉིས་གསུམ་བཞི། བཅུ་ཆ་བཞི་བྱས་པ། བཅུ་ཆ་བཞི་བྱས་པ་གཉིས་བྱས། ད་དེ་ནས་གཅིག་གཉིས་གསུམ་བཞི། ཡང་བཅུ་ཆ་བཞི་བྱས་པ་གཅིག་རག་སོང་ང་། དེ་ནས་གཅིག་གཉིས་གསུམ་བཞི། ཡང་བཅུ་ཆ་བཞི་བྱས་པ་གཅིག་བྱས། མཐའ་མ་དེ་ལ་ཡང་བསྐྱར་དེ་གཅིག་གཉིས་གསུམ་བཞི། བཅུ་ཆ་བཞི་བྱས་པ། ད་ཁྱོན་བསྡོམས་ར་ཧྲིལ་པོ་གཉིས་དེ་ནང་ལ། ཁྱོན་བསྡོམས་ན་ཧྲིལ་པོ་གཉིས་དེ་ནང་ལ་བཅུ་ཆ་བཞི་བྱས་པ་ག་ཚོད་བྱུང་སོང་། བཅུ་ཆ་བཞི་བྱས་པ་གཅིག་གཉིས་གསུམ་བཞི་ལྔ། ལྔ། ཧྲིལ་པོ་གཉིས་ནང་ལ་གང་ཚང་གཉིས་ནང་ལ་བཅུ་ཆ་བཞི་བྱས་པ་དེ་འདྲས་ལྔ་བྱུང་སོང་། གང་ཚང་གཉིས་ནང་ལ་བཅུ་ཆ་བཞི་བྱས་པ་དེ་འདྲས་ལྔ་འདུག་མཐའ་མའི་ལན་འདུག་ཟེར། ད་བགོ་རྩིས་རྒྱབ་སྟངས་འདི་འདུག་ཟེར། བགོ་རྩིས་འདི་སིལ་མ་བཟོས་བྱས་ནས་བརྒྱབ་པ་ཡིན་ན་ཨ་ནི་མངོན་གསལ་དོད་པོ་འདུག་བ། གཞན་ཁོག་རྩིས་རྒྱག་དགོས་བྱེད་ཀྱི་རེད་བ། ཨ་ལས་ད་ལྟ་ཁོང་ཚོ་སིལ་གྲངས་ཀྱི་བགོ་རྩིས་འགོ་བཙུགས་ཀྱི་ཡོད་ཙང་། ཡིན་གཅིག་མིན་གཅིག་འཕྲུལ་ཆས་བཀྲམ་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་གོ་དོན་དེ་གསལ་པོ་ཆགས་ཀྱི་རེད་བ། བྱས་ཙང་ལྷན་རྒྱས་ཚོས་ཀྱི་འཕྲུལ་ཆས་བཀྲམ་པའི་བསླབ་པ་གནང་བ་ཡིན་ན། གཞན་ད་ལྟ་ཐོག་མ་ཐོག་མ་ལ་ཡ། ཕྲུ་གུ་ལོ་10་པ་གཅིག་གིས་དེ་འདྲའི་སིལ་གྲངས་སྒང་ལ་ཡ་སློབ་ཚན་དང་པོ་སྦྱང་གི་ཡོད་ཙང་ཁོ་ཁོག་རྩིས་རྒྱབ་ཡ་ཁག་པོ་ཡོད་རེད། བྱས་ཙང་ལྷན་རྒྱས་ཚོས་དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ད་འདིའི་རྗེས་ལ་ཡ། དཔེ་གཞན་དག་ཅིག་ཞུ་གི་ཡིན་ད། ད་དེ་ལ་ཡ་ག་ཏོ་ཟེར་ན་ད། སིལ་གྲངས་ལ་སིལ་གྲངས་ཀྱིས་བགོས་པ། གཅིག་ཚེག་གཉིས། བགོས་ཀླད་ཀོར་ཚེག་གསུམ། དོན་དག་ག་རེ་ཟེར་དགོས་རེད། གཅིག་དང་བཅུ་ཆ་གཉིས་ནང་ལོགས་ལ་བཅུ་ཆ་གསུམ་བྱས་པ་ག་ཚོད་ཡོད་རེད། དོན་དག་འདི་རེད་ད། འདི་ལྷན་རྒྱས་ཚོས་དྲི་བ་འདི་ལ་ཡ་ཅིག་འགྲེལ་བཤད་འདི་ཡང་སེ་ཡང་སེ་སྐྱོན་རོགས་གནང་། བགོ་བྱ་འདིའི་ནང་ལ་བགོ་བྱ་འདི་འདྲས་ག་ཚོད་འདུག་རོ། བགོ་བྱའི་ནང་ལ་བགོ་བྱ། བགོ་བྱའི་ནང་ལ་བགོ་བྱེད་འདི་འདྲས་ག་འདྲས་ག་ཚོད་འདུག་འདི་གཟིགས་དགོས་རེད། བྱས་ཙང་ད་ལས་དང་པོ་ང་ཚོ་གཅིག་ཚེག་གཉིས་སྟོན་གྱི་ཡིན་ད། གཅིག་ཚེག་གཉིས། གཅིག་ཚེག་གཉིས་ལ་འདི་རེད་བ། ཧྲིལ་པོ་གཅིག་བཅུ་ཆ་གཉིས། ད་འདིའི་ནང་ལ་བཅུ་ཆ་གསུམ་བྱས་པ་ག་ཚོད་འདུག་ཟེར་དུས་ཡང་འདི་སིལ་མ་བརྗེ་དགོས་བྱེད་ཀྱི་འདུག་བ། བཅུ་ཆ་གསུམ་བྱས་པ་ག་ཚོད་འདུག་ད་སིལ་མ་བརྗེས་ན། གང་ཚང་གཅིག་ནང་ལ་ཡ་བཅུ་ཆ་10་ཡོད་པ། ཕྲུ་གུ་ཤེས་ཀྱི་ཡོད་པ་ཆ་བཞག་སྐད་ཆ་དྲི་གི་དྲི་གི་གནང་དང་། གཅིག་གཉིས་གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། གང་ཚང་གཅིག་དང་བཅུ་ཆ་10་གཅིག་མཚུངས་བྱས། བྱས་ཙང་གང་ཚང་དེ་ཕར་བཞག་དེའི་ཚབ་ལ་ཡ། བཅུ་ཆ་དེ་ལེན། ད་བཅུ་ཆ་10་རེད་བ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། བཅུ་ཆ་10་ཁ་ལ་ཡ་བཅུ་ཆ་གཉིས་བསྡོམས་ན་བཅུ་ཆ་12་ཆགས་སོང་ཨ། ད་ད་ཅིའི་སིལ་གྲངས་འདི་ད་ཚང་མ་བཅུ་ཆ་ནང་ལ་བསྒྱུར་ཚར། བཅུ་ཆར་བསྒྱུར་ན་ད་འདི་ན་བཅུ་ཆ་གསུམ་བྱས་པ་ག་ཚོད་ལྟ་གི་ཡིན་ད། བཅུ་ཆ་གསུམ་བྱས་པ། གཅིག་གཉིས། གསུམ། བཅུ་ཆ་གསུམ་བྱས་པ་གཅིག་བྱས། དེ་ནས་བཅུ་ཆ་གཅིག་གཉིས་གསུམ། བཅུ་ཆ་གསུམ་བྱས་པ་གཉིས་བྱས། དེ་ནས་ཡང་བཅུ་ཆ་གསུམ་བྱས་པ་གསུམ་བྱས། བཅུ་ཆ་གསུམ་བྱས་པ་བཞི། ད་ལྷན་རྒྱས་ཚོས་འདུག་སེ་ཅིག་ནི་སྟོན་པའི་སྐབས་ལ་ཨ་ནི་ཕྲུ་གུ་ཚོ་ལ་ཡ། སིལ་གྲངས་ཤིག་ལ་ཡ་སིལ་གྲངས་ཀྱི་བགོ་བཤའ་བརྒྱབ་པའི་སྐབས་ལ་ཨ་ལས་ཁག་པོ་རེད་མི་འདུག་ཨ། དོན་དག་དང་རང་ཏག་ཏག་བསྡད་ཀྱི་འདུག་ཨ། རང་འཇགས་རེད་འདུག་ཨ་བསམ་ཡ་ཅིག་བཟོ་རོགས་གནང་། ག་ཚོད་རེད། བགོ་བྱ་འདིའི་ནང་ལོགས་ལ་བགོ་བྱེད་དེ་འདྲས་ག་ཚོད་འདུག་བགོ་བྱེད་དེ་འདྲས་གཅིག་གཉིས། གསུམ། བཞི། ད་མཐའ་མའི་གི་བགོ་ཐོབ་ག་རེ་ཆགས་པ་རེད། བགོ་ཐོབ་དེ་བཞི་རེད་བ། ག་ཚོད་འདུག་ཟེར་གོ་ར། དེ་འདྲས་ག་ཚོད་འདུག་ཟེར། དེ་འདྲས་བཞི་འདུག་ཟེར། བགོ་ཐོབ་དེ་ལ་བཞི། གཅིག་ཚེག་གཉིས་ལ། གཅིག་ཚེག་གཉིས་ལ། བཅུ་ཆ་གསུམ་གྱིས་བགོས་པ་ཡིན་ན་བགོ་ཐོབ་ག་ཚོད་རེད། བགོ་ཐོབ་དེ་བཞི་རེད། ཧྲིལ་པོ་བཞི། བཞི་དེ་ག་རེ་ཟེར་བ་རེད་ཟེར་ན། ག་ཚོད་འདུག་བཅུ་ཆ་གསུམ་བྱས་པ་གཅིག་བཅུ་ཆ་གསུམ་བྱས་པ་གཉིས། བཅུ་ཆ་གསུམ་བྱས་པ་གསུམ། བཅུ་ཆ་གསུམ་བྱས་པ་བཞི། བཞི་དེ་དོན་དག་འདི་རེད། འོ་འདུག་སེ་ནི། སིལ་གྲངས་ལ་སིལ་གྲངས་བགོས་པའི་སྐབས་ལ་ཡ་འགྲེལ་བཤད་འདུག་སེ་སྐྱོན་རོགས་གནང་ཞུ་ཡ་ཡིན། ད་དེ་ནས། དཔེ་དེ་ལ་ཆ་བཞག་པ་ཡིན་ན། དེ་ལ་ཡ་གྲངས་འདི་བརྒྱ་ཆ་སྤྲད་ཡོད། བཅུ་ཆ་བརྒྱ་ཆ། བརྒྱ་ཆ་25། བགོས། ཁ་ས། ཕྱེད་ཀ། དོན་དག་ག་རེ་ཟེར་དགོས་རེད། དེའི་ནང་ལོགས་ལ་ཨ་ནི་བཅུ་ཆ་ལྔ་བྱས་པ་དེ་འདྲ་ག་ཚོད་འདུག་ཡང་ད་དྲི་བའི་གི་འགྲེལ་བཤད་ད་ག་རང་སྐྱོན་ཡ་རེད། བརྒྱ་ཆ་25འི་ནང་ལོགས་ལ་བརྒྱ་ཆ་ལྔ། བཅུ་ཆ་ལྔ་བྱས་པ་ག་ཚོད་འདུག་སྤྱི་འཐུས་ལྷན་རྒྱས་ཚོས་ཀྱིས་འདི་བང་རིམ་བྱས་ནས། ད་འདི་དཔེ་འདི་བསྣམས་པའི་སྐབས་ལ་ཡ་ཨ་ནི་ལྷན་རྒྱས་ཚོས་ཀྱིས་ཁོང་ཚོ་ལ་ནམ་རྒྱུན་ཁང་པ་བཟོས་ནས་སྒོ་རྩིས་རྒྱབ་སྟངས་བྱེད་པ་འདི་ལམ་ནས་ཡ། ད་ད་ལྟ་འདི་སྔོན་ལ་ཡ་ཁང་པ་བཟོས་ནས་སྒོ་རྩིས་རྒྱག་ཡོད་མ་རེད། ཁོ་སྒོ་རྩིས་གོ་དོན་རང་སྤྲད་རེད། ད་སྒོ་རྩིས་རྒྱག་སྟངས་དེ་ལ་ཡ་འདི་བགོ་བྱ་རེད། འདི་བགོ་བྱེད་རེད། བགོ་བྱ་འདི་ཁང་པའི་ནང་བཞག་གི་ཡོད་པ། བགོ་བྱེད་འདི་ཁང་པའི་ཕྱི་ལ་བཞག་གི་ཡོད་པ། དང་པོ་དེ་ལ་ཡ་འདུག་སེ་གནང་རོགས་གནང་། བགོ་བྱ་འདི་ཁང་པའི་ནང་ལོགས་བཞག་གི་རེད་བ། བགོ་བྱ་འདི་རེད་བ། བགོ་བྱེད། ཀླད་ཀོར་ཚེག་ལྔ་འདི་ཕྱི་ལ་བཞག་གི་རེད་བ། བགོ་བྱེད་འདུག་སེ་བྱས། བགོ་བྱ་འདུག་སེ་བྱས། ད་འདི་ཁང་པའི་ནང་ལོགས་བཞག་རེད། ད་བགོས་པའི་སྐབས་ལ། བགོས་པའི་སྐབས་ལ་ང་ཚོས་ཐུགས་ལ་ག་རེ་བཞག་གནང་དགོས་རེད། ག་དུས་ནས་སྒོ་རྩིས་བརྒྱབ་པའི་སྐབས་ལ་ཡ། བགོ་བྱེད་ཅིག་འདུག་བ། བགོ་བྱེད་དེ་ཧྲིལ་པོ་བཟོས་ན་མ་གཏོགས། ཅིག་བགོ་བྱེད་དེ་སིལ་གྲངས་ནས་སིལ་གྲངས་ལ་བགོ་བཤའ་རྒྱག་ཡ་དེ་ཤར་རྒྱག་རྒྱག་ཐུབ་མ་རེད། ཨ་ལེ་དང་པོ་ལྷན་རྒྱས་ཚོས་ཀྱིས་འབད་བརྩོན་ག་རེ་གནང་དགོས་འདུག་བགོ་བྱེད་དེ་ཧྲིལ་པོ་བཟོ་ཡ་གི་འབད་བརྩོན་གནང་དགོས་རེད། ད་བགོ་བྱེད་དེ་ཧྲིལ་པོ་བཟོས་པ་བྱས་པ་ལ། བགོ་བྱེད་ཀྱི་མདུན་ལ་ཚེག་ཅིག་འདུག་བ། བགོ་བྱེད་ཀྱི་མདུན་ལ་ཚེག་ཅིག་འདུག་ཚེག་འདི་ལྷན་རྒྱས་ཚོས་ཀྱིས་འདི་གནང་དགོས་རེད། མེད་པ་བཟོ་ཐབས་གནང་དགོས་རེད། ད་ཚེག་དེ་འདུག་ད་ལྟ་ཚེག་དེ་ལྔ་ཡི་མདུན་ལ་འདུག་བ། ཚེག་དེ་ལྔ་ཡི་རྒྱབ་ལ་སླེབས་པ་ཡིན་ན་ཨ་ནི། ཁོ་ལྔ་དེ་ཧྲིལ་པོ་ཆགས་རེད། ད་བགོ་བྱེད་ལ་ཡ། འགྱུར་བ་ཐེབས་ཀྱི་ཡོད་ན། བགོ་བྱ་ལ་ཡང་འགྱུར་བ་ཐེབས་དགོས་ཀྱི་རེད། བགོ་བྱེད་ལ་འགྱུར་བ་ག་རེ་ཐེབས་པ་ནང་བཞིན་བགོ་བྱ་ལ་འགྱུར་བ་ཐེབས་དགོས་རེད། ད་གཟིགས་རོགས་གནང་ཨ། ད་ད་ཅི་ཚེག་དེ་ཡོད་བ་ལ། དགོས་ཆས་ཀྱི་ཚེག་དེ་ལྔ་ཡི་མདུན་ལ་ཡོད་རེད་བ། ད་ང་ཚོས་འབད་བརྩོན་ག་རེ་བྱེད་ཀྱི་ཡོད་རེད། དགོས་ཆས་དེ་ཧྲིལ་པོ་བཟོ་ཡ་འབད་བརྩོན་བྱེད་ཀྱི་ཡོད་རེད། དགོས་ཆས་དེ་ཧྲིལ་པོ་བཟོ་ཡ་འབད་བརྩོན་བྱེད་དུས་ག་ནས་ཚེག་དེ་གནས་གཅིག་རྒྱབ་ལ་བཤིག་གི་འདུག་བ། ཚེག་དེ་གནས་གཅིག་རྒྱབ་ལ་བཤིག་ན་ཨ་ནི་དེ་ལྔ་དེ་ཧྲིལ་པོ་ཆགས་ཀྱི་རེད་བ། ད་དགོས་ཆས་ལ་གནས་གཅིག་མར་བཤིག་ཡོད་ན་བགོ་བྱ་ལ་ཡང་དེ་ནི་དེ་བཞིན་ཚེག་དེ་གནས་གཅིག་མར་བཤིག་དགོས་རེད། གཉིས་ཆར་ལོ། གནས་སྤོས་སྟངས་གཅིག་པ། གང་ལྟར། བསྒྱུར་དགོས་ཡོད་ན་10ཡིས་བསྒྱུར་དགོས་ཡོད་ན་གཉིས་ཆར་ལ་10ཡིས་བསྒྱུར་དགོས་རེད། གལ་སྲིད་100ཡིས་བསྒྱུར་དགོས་ཡོད་ན་གཉིས་ཆར་ལོ། དགོས་ཆས་དང་བགོ་བྱ་གཉིས་ཆར་ལོ་100ཡིས་བསྒྱུར་དགོས་རེད། གང་ལྟར་ང་ཚོ་དམིགས་ཡུལ་ག་རེ་ལབ་ན་དགོས་ཆས་དེ་ཧྲིལ་གྲངས་བཟོ་ཡག་གི་དམིགས་ཡུལ་རེད། ཧྲིལ་གྲངས་བཟོ་དུས་ག་ནས་གནས་ག་ཚོད་མར་བཤིག་གི་འདུག་ད་འདི་མདོར་བསྡུས་ནས་རྩིས་རྒྱག་སྟངས་རེད་ད། གནས་ག་ཚོད་མར་བཤིག་གི་འདུག་གནས་གཅིག་མར་བཤིག་གི་འདུག་བ། འདི་ནང་བཞིན་ནང་ལོགས་ལ་ཡང་གནས་གཅིག་མར་བཤིག་ད་འདི་བཤིག་པ་ཡིན་ན། ཁྱེད་རང་ཚོ་གི་དྲི་བ་ག་རེ་ཆགས་ཀྱི་རེད། ད་འདུག་ཆགས་ཀྱི་རེད། གནས་གཅིག་མར་བཤིག་པ་རེད་བ། ད་འདི་ལྔ་འདི་ལྔ་ཧྲིལ་པོ་ཆགས་སོང་ང་། དེ་ལ་གནས་གཅིག་མར་བཤིག་དུས་ག་ནས་ལྷན་རྒྱས་ཚོ་གི་ཚེག་འདི་དེ་སླེབས་ཀྱི་རེད། དེ་རྗེས་གཉིས་ཀྱི་མདུན་ལ་ཚེག་ཡོད་བ། ད་ད་ལྟ་གཉིས་ཀྱི་རྒྱབ་དེ་སླེབས་ཀྱི་ཚེག་ཁྱེད་རང་ལ་ཡ། ག་ས་བགོ་བཤའ་རྒྱག་ཡ་གི་ད་བགོ་བྱ་བྱས་དགོས་ཆས་ཀྱི་ཨང་ཀི་འདུག་སེ་ཆགས་རེད། ད་དེ་ནས་མར་གཟིགས་ན་ད་དང་པོའི་དྲི་བ། དྲི་བ་དེ་འདུག་སེ་བྲིས་རེད་བ། འདིའི་རྗེས་ལ་ག་རེ་ཆགས་སོང་། འདིའི་རྗེས་ལ་ག་རེ་ཆགས་སོང་། མཐའ་མ་ཁྱེད་རང་གི་སྒོ་རྩིས་འདུག་སེ་རྒྱག་ཡ་ཆགས་ཀྱི་རེད་བ། ད་འདི་བརྒྱབ་པའི་རྗེས་ལ་ནི་ཁྱེད་རང་གི་ལྔ་ཡི་དང་པོ་གཉིས་ལ་བགོ་བཤའ་རྒྱག་གི་རེད། ལྔ་ཡི་གཉིས་ལ་བགོ་བཤའ་བརྒྱབ་པའི་སྐབས་ལ་ཡ་ང་ཚོ་རྒྱག་ཐུབ་མ་རེད་བ། རྒྱག་ཐུབ་མེད་ཙང་ཁྱེད་རང་ག་རེ་གནང་གི་རེད། ཨོ། ཀླད་ཀོར། ཀླད་ཀོར་བྲིས་ཀྱི་རེད་བ། ཀླད་ཀོར་བྲིས་ནི་ཁྱེད་རང་ག་རེ་གནང་གི་ཡོད་རེད། ལྔ་ཡི་དེ་ལ་ཡ་བགོ་བཤའ་རྒྱག་ཐུབ་མེད་ཙང་ཁྱེད་རང་གི་གཉིས་དེ་ཁྱེད་རང་གི་སྲིད་མ་ཟེར་བ་ད། ད་ངས་འདུག་ཟིན་ཡ་ཡ་ཤི་གིན་ད། ཡ་ཤི། གཉིས་དེ་ལྔ་དེ་གཉིས་ལ་ཡ་བགོ་བཤའ་རྒྱབ་མ་ཐུབ་པ་བྱས། ག་ཅིན་རྒྱབ་ཐུབ་ཡོད་མ་རེད། གཉིས་ཧྲིལ་པོ་རེད་བ། མི་ལྔ་ལ་བགོ་བཤའ་རྒྱབ་ཟེར་དུས་ག་ནས་ཧྲིལ་པོ་དེ་སྲིད་མ་བཟོས་ན་མ་གཏོགས་རྒྱབ་ཐུབ་མ་རེད་བ། བྱས་ཙང་རྒྱབ་ཐུབ་མེད་ཙང་ཁྱེད་རང་གིས་ཀླད་ཀོར་ཅིག་རྒྱབ་རེད་བ། ཨ་ནི་འདི་གཉིས་དེ་རང་འཇགས་མར་བཤུས། འདི་གཉིས་དེ་རང་འཇགས་མར་བཤུས་ནི་ད་ང་ཚོ་སྲིད་མ་བཟོས་སྐོར་ད། སྲིད་མ་བཟོས། ད་གཉིས་དེ་བཅུ་ཆ་ལ་ཕར་བསྒྱུར་གྱི་ཡོད་རེད། བཅུ་ཆ་ལ་ཕར་བསྒྱུར། ཨ་ནི་དང་པོ་ནས་བཅུ་ཆ་ག་ཚོད་འདུག་བཅུ་ཆ་ལྔ་འདུག་བ། རེད་བ། ད་ཁྱེད་རང་གིས་ག་རེ་གནང་གི་འདུག་འདི་དེ་བཅུ་ཆ་བཟོས་ཚར་བའི་རྗེས་ལ་འདི་བཅུ་ཆ་དང་པོ་ནས་ཡོད་པ་འདི་གཉིས་བར་དུ་ལ་ཡ། འདི་ཧྲིལ་པོ་རེད། འདི་ཚེག་རེད། ཨ་ནི་ཚེག་འདི་ཡར་སྤོས་ན་ད། ཨ་ནི་གཞི་ནས་བཅུ་ཆ་འདི་མར་སྤར་ན་ད། ད་ཁྱེད་རང་ལ་ཡ་ག་རེ་རག་སོང་། 25་རག་སོང་ཨ། 25་འདི་ག་རེ། བཅུ་ཆ་25། བཅུ་ཆ་25་དེ་ཨ་ནི་མི་ལྔ་ལ་བགོ་བཤའ་བརྒྱབ་ན་མི་རེ་རེ་ག་ཚོད་ཐོབ་ཀྱི་རེད། ལྔ་ལྔ་ཐོབ་ཀྱི་རེད་བ། བྱས་ཙང་མཐའ་མའི་གི་ལན་དེ་ལ་ཡ། འདུག་མཐའ་མའི་ལན་དེ། ལྔ་ལྔ་ཐོབ་ཀྱི་རེད། ད་བགོ་རྩིས་བརྒྱབ་པའི་སྐབས་ལ་ད་ཨང་ཀི་སྒང་ལ་ཡ། བགོ་རྩིས་བརྒྱབ་པའི་སྐབས་ལ་ཡ་འགྲོ་སྟངས་དེ་འདུག་སེ་འགྲོ་དགོས་རེད། ད་ལྷན་རྒྱས་ཚོ་ལ་ཡ་བསྐྱར་སྦྱོང་ཅིག་ཞུས་པ་ཡིན་ན། མགྱོགས་པོ་མགྱོགས་པོ་བསྐྱར་སྦྱོང་ཅིག་ཞུ་གིན་ད། ཐོག་མའི་དྲི་བ་འདི་བྱས། འདིའི་རྗེས་ལ་ཡ་ཁྱེད་རང་གིས་དྲི་བ་འདི་ཁང་པའི་ནང་ལ་ཚུར་ཕབ། དེའི་རྗེས་ལ་ཡ། ལྷན་རྒྱས་ཚོས་ག་རེ་གནང་དགོས་འདུག་དགོས་ཆས་འདི་ཧྲིལ་གྲངས་བཟོ་ཡས་ཀྱི་འབད་བརྩོན་གནང་དགོས་རེད། དགོས་ཆས་འདི་ཧྲིལ་གྲངས་བཟོ་ཡས་འབད་བརྩོན་གནང་དུས་ཀ་ཁྱེད་རང་གིས་ཚེག་འདི། དགོས་ཆས་ལ་ཡ་གནས་གཅིག་མར་བཤིག་ཡོད་ན་བགོ་བྱ་ལ་ཡང་གནས་གཅིག་མར་བཤིག་ཁྱེད་རང་གི་དྲི་བ་འདི་ག་རེ་ཆགས་པ་རེད། དགོས་ཆས། བགོ་བྱ། བགོ་བྱ་འདུག་སེ་ཆགས་རེད། ད་གཞི་ནས་བགོ་བྱ་ལ་ཡ་ད་འདིར་ཧྲིལ་གྲངས་ཆགས་ཚར་བ། ཨ་ནི་བགོ་རྩིས་རྒྱབ་རོགས་གནང་། དེ་ལྔ་ཡི་གཉིས་ལ་ཡ་བགོ་བཤའ་རྒྱག་ཐུབ་མ་རེད། གང་ཟེར་ལྔ་གཉིས་དེ་ཧྲིལ་པོ་རེད། མི་ལྔ་ལ་བགོ་བཤའ་རྒྱག་ཐུབ་མེད་ཙང་ང་ཚོས་ཀྱི་བཅུ་ཆ་ལ་ཕར་བསྒྱུར་དགོས་རེད། བཅུ་ཆ་20་ཐམ་པ་རག་གི་རེད་བ། བཅུ་ཆ་20་ཐམ་པ། འདི་ནས་བཅུ་ཆ་ལྔ་དང་པོ་ནས་ཡོད་ཙང་འདིའི་བར་དུ་ཚེག་ཞིག་འདུག་བ། ཚེག་འདི་ཡར་བསྐྱལ། བ། ཚེག་འདི་བགོ་ཐོབ་ལ་ཡར་བསྐྱལ། ཨ་ནི་གཞི་ནས་ད་25་འདི་ལ་ཡ་མི་ལྔ་ག་ས་དུམ་བུ་ལྔ་ལ་བཏང་པ་ཡིན་ན། ལྔ་རེ་ལྔ་རེ་བྱེད་དུས་ག་ནས་མཐའ་མའི་གི་བགོ་ཐོབ་འདི་ལ་ཡ། ཁྱེད་རང་གིས་འདུག་ལྔ་ལྔ་བརྒྱུད་དུས་ག་ལྔ་ལྔ་25་ལ་འདུག་མཐའ་མའི་གི་25་ནས་25་ཚང་མ་རྫོགས་རེད་བ། ང་ཚོ་སྤུ་གུ་ཆུང་ཆུང་ཚོ་ལ་ཡ་འོ་25་ནས་25་ཚང་མ་རྫོགས་སོང་ན་ཁྱེད་རང་ལ་ག་ཚོད་ལྷག་གི་འདུག་ལྷག་གི་མི་འདུག་ཟེར་བ། ལྷག་གི་མི་འདུག་བགོ་ཐོབ་ག་ཚོད་རེད། བ། བགོ་ཐོབ་ག་ཚོད་རེད་ཟེར་དུས་བགོ་ཐོབ། ཀླད་ཀོར་ཚེག་ལྔ་རེད། འོ་འདུག་སེ་བྱས་ནས་ཁོང་ཚོ་ལ་ཡ། བགོ་རྩིས་ཀྱི་དྲི་བ་འདུག་སེ་གནང་རོགས་གནང་ཞུ་ཡ་ཡིན། ད་ད་ཅིའི་དྲི་བ་འདི་ཐབས་ལམ་གཞན་པ་ཐོག་ནས་ཅིག་གནང་སྟངས་ཅིག་སྟོན་པ་ཡིན་ན། ཨ་ནི་ད་ཅིའི་དྲི་བ་འདི་འདི་ཡིན་པ་ལ། བགོ་བྱ་དེ་འདྲས་ཅིག་ལ་ཡ་བགོ་བྱ་དེ་འདྲས་ཅིག་བགོས་པ་ཡིན་ན་བགོ་ཐབས་ག་ཚོད་རེད། ད་དེ་ཅིག་སྔོན་ལ་ཁང་པ་བཟོས་ནས་བགོས་ཚར་རེད། ད་གལ་སྲིད་ཁོང་ཚོ་འཛིན་གྲྭ་ལྔ་པའི་གི་ལོ་ཚད་སྤུ་གུ་དེ་ཚོས་གྲངས་ཆའི་བགོ་རྩིས་དང་སྒྱུར་རྩིས་འདི་སྔོན་ལ་སྦྱངས་ཡོད་ཙང་འདི་དང་འབྲེལ་བ་བཟོས་ནས་ཡང་འགྲིག་གི་ཡོད་རེད། ད་འབྲེལ་བ་བཟོ་སྟངས་ག་འདྲས་རེད་ཞུས་པ་ཡིན་ན། ད་ད་ལྟ་འདི་བགོ་བྱ་དང་བགོ་བྱེད་གཉིས་གྲངས་ཆའི་ལམ་ནས་བྲིས་པ་ཡིན་ན། བགོ་བྱ་འདི་བུ་ཆ་ལ་བཞག་བགོ་བྱེད་འདི་མ་ཆ་ལ་བཞག་ད་འདི་བཞག་པའི་སྐབས་ལ་ཡ་ད་ཅི་འགྲེལ་བཤད་རྒྱབ་པ་དང་གཅིག་པ་རེད། བགོ་བྱེད་གྲངས་འདི་ཁྱེད་རང་གིས་ཧྲིལ་པོ་བཟོ་དགོས་ཀྱི་རེད། ད་བགོ་བྱེད་གྲངས་འདི་འདིར་བཞག་བཅུ་ཆ་ལྔར་བཞག་བཅུ་ཆ་ལྔ་འདི་ཧྲིལ་པོ་བཟོ་ཡ་ཆེད་དུ་ཁྱེད་རང་ག་རེ་གནང་དགོས་འདུག་10་ལ་བསྒྱུར་ན། གལ་ཏེ་འདི་10་ལ་བསྒྱུར་བ་ཡིན་ན་ཧྲིལ་པོ་བཟོ་གི་རེད། ད་ཧྲིལ་པོ་བཟོ་ཡ་གི་ཐབས་ལམ་ག་ཡོད་རེད་བཀའ་འདྲི་གནང་དང་། འདི་10་ལ་ཡ་བསྒྱུར་བ་ཡིན་ན་ཨ་ནི་ཁོ་ཧྲིལ་པོ་ཆགས་ཀྱི་རེད། འདི་ག་རེ་ཆགས་ཀྱི་རེད། ལྔ་ལྔ་གང་ཚང་ཆགས་ཀྱི་རེད། ད་བགོ་བྱེད་ལ་ཡ་10་ཡིས་བསྒྱུར་ཡོད་ན་བགོ་བྱ་དེ་ཡང་10་ཡིས་བསྒྱུར་དགོས་རེད། བགོ་བྱ་དེ་ཡང་10་ཡིས་བསྒྱུར་ན། ང་ཚོ་ཁོ་གཉིས་གཅིག་པ་གཅིག་པ་བྱེད་དགོས་རེད། དེ་ཁ་ས་བགོ་བྱེད་ལ་10་ཡིས་བསྒྱུར་ནས་ཧྲིལ་པོ་བཟོས་ན། བགོ་བྱ་དེ་ལ་10་ཡིས་བསྒྱུར་ནས་ཧྲིལ་པོ་བཟོས་ན། བགོ་བྱ་དེ་ལ་10་ཡིས་བསྒྱུར་རོགས་གནང་དགོངས་དག་ད་དེ་ནས་འདི་བསྒྱུར་བ་ཡིན་ན་ཁྱེད་རང་ལ་ཡ་བསྒྱུར་ཐབས་ག་རེ་རག་གི་རེད། ད་ཁྱེད་རང་ལ་ཡ་བསྒྱུར་ཐབས་འདིའི་བསྒྱུར་ཐབས་འདི་རེད་བ། འདི་ཧྲིལ་པོ་ཆགས་སོང་ང་། འདིའི་བསྒྱུར་ཐབས་འདི་རེད་བ། ད་དེ་འདྲའི་སླེབས་ཚར་བའི་རྗེས་ལ་ཨ་ནི་ད་ཅི་ཁྱེད་རང་ཚོ་གིས་དེ་འདི་བགོ་རྩིས་དེ་གཅིག་པ་གཅིག་རྐྱང་རེད་ད། གཉིས་ཚེག་ལྔ་ལ་ཡ་ལྔ་ཡིས་བགོས་པ་དང་ད་འདི་གཅིག་པ་གཅིག་རྐྱང་རེད། གཉིས་ཚེག་ལྔ་ལ་ཡ་བགོས་པའི་སྐབས་ལ་རོ། ལྔ་ཡིས་གཉིས་ལ་ཡ་དང་པོ་བགོ་གི་རེད། ཨ་ནི་བགོ་ཐུབ་ཀྱི་མ་རེད། བགོ་ཐུབ་ཀྱི་མེད་ཙང་ཀླད་ཀོར་བྲིས་ཀྱི་རེད། ཀླད་ཀོར་བྲིས། ཀླད་ཀོར་བྲིས་ཀྱི་རེད། ཨ་ནི་དེ་ནས་གཞི་ནས་25་ཚེག་ཡར་བསྐྱལ་ནས་25་ལ་ཡ་ལྔ་ཡིས་བགོས་པའི་སྐབས་ལ་ལྔ་ལྔ་25་ལ་བྲིས་ཀྱི་རེད། མཐའ་མའི་བགོ་ཐབས་དེ་ལ་ཀླད་ཀོར་ཚེག་ལྔ། བགོ་ཐབས་གཅིག་པ་རེད། འོ་འདུག་སེ་བྱས་ནས་ཐབས་ལམ་གཉིས་པ་འདི་འདུག་སེ་བྱས། ཐབས་ལམ་དང་པོ་འདི་ཁང་པ་བཟོས་ནས་བགོ་བཤའ་རྒྱག་ཡ་བྱས། དེའི་སྔོན་ལ་ཡ་ངོ་སྤྲོད་བྱས་ཆེད་དུ་ཨ་ནི་ཁྲིད་ཆས་རང་བཀྲམ་བྱས་ཨ་ནི་ཅིག་སློབ་ཁྲིད་གནང་པ་ཡིན་ན། བགོ་རྩིས་འདི་ཅིག་ཁ་གསལ་པོ་ཡག་པོ་ཆགས་ཀྱི་རེད། ཨ་ནི་བགོ་རྩིས་ཀྱི་སློབ་ཚན་འདི་ག་བ་ཡིན་ནའི་ཧྲིལ་གྲངས་ཀྱི་བགོ་རྩིས་ཡིན་པ་ཡིན་ནའི་རེད། ད་སིལ་གྲངས་བགོ་རྩིས་དེ་ཡིན་དང་ཡིན། གྲངས་ཆའི་བགོ་རྩིས། བགོ་རྩིས་འདི་ཚོ་ལ་ཡང་ང་ཚོའི་སློབ་ཕྲུག་གིས་ཅིག་ནོར་འཁྲུལ་མང་པོ་བཟོ་གི་འདུག་བྱས་ཙང་ལྷན་རྒྱས་ཚང་མ་ལོག་གིས་བགོ་རྩིས་དེ་ཐོག་མ་ནས་ཅིག་སློབ་ཁྲིད་གནང་བའི་སྐབས་ལ་ཡ་ཅིག་ཨང་ཀི་ཆུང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 ་ཨ་ནི་ཁོང་ཚོ་ཅིག་གི་ཕྲུ་གུ་ཆུང་ཆུང་ངོས་ནས་བསམ་བློ་བཏང་ཐུབ་ཡ། ང་ཚོ་ཁྲིད་ཆས་ཡིན་ནའི་གི་སྟོན་བདེ་པོ་ཡོང་ཡ་ཅིག་དེ་འདྲས་ཅིག་གི་འབད་བརྩོན་ཡིན་གཅིག་མིན་གཅིག་གནང་རོགས་གནང་ད་ཞུ་ཡ་ཡིན། དེ་ནས་ང་ཚོས་འདི་བགོ་རྩིས་འདི་སློབ་གནང་པའི་སྐབས་ལ་ཡ་ལྷན་རྒྱས་ཚོས་ཀྱི་ཐུགས་ལ་ག་རེ་ཤར་གནང་གི་འདུག་སིལ་གྲངས་བགོ་རྩིས་ཀྱི་གོ་དོན་འདི་དཔེ་ཁ་གསལ་ཐག་ཆོད་ཅིག་བཟོ་རོགས་གནང་ཞུ་ཡས་བྱས། སིལ་གྲངས་ཀྱི་བགོ་རྩིས་འདི་ད་ཕྲུ་གུ་ཚོ་ལ་ཡ་སིལ་གྲངས་ཀྱི་བགོ་རྩིས་གོ་དོན་གསལ་པོ་ཆགས་ཚར་བའི་རྗེས་ལ་ཡ་སིལ་གྲངས་ཀྱི་བགོ་རྩིས་རྒྱག་སྟངས་འདི་ཡག་པོ་ཞིག་ཤེས་ཡོང་གི་རེད། དེ་ནས་བགོ་རྩིས་དང་འབྲེལ་བའི་གི་ཨ་ནི་གཅིག་ད་བགོ་བྱ་བགོ་བྱེད་བགོ་ཐོབ། དམིགས་བསལ་གྱི་བགོ་རྩིས་ནང་ལ་ཡ་གྲངས་ཀྱི་བགོ་བྱ་ག་ཡིན་མིན། བགོ་བྱེད་ག་རེ་ཡིན་མིན་དེ་གས་ཁ་གསལ་པོ་ཞེ་པོ་ཅིག་ཤེས་དགོས་ཀྱི་འདུག་དྲི་བ་དེ་འདྲའི་ནང་ལ་ཡ་ད་ཅིག་དཀའ་རྙོག་དྲི་བ་དེ་འདྲ་སླེབས་ཀྱི་རེད་བ། དེ་ནང་ནས་ཨ་ནི་ཨང་ཀི་འདྲ་མི་འདྲ་སླེབས་དུས་ཨོ་གྲངས་ཨང་ཀི་འདི་བགོ་བྱ་རེད་ཤག་ཨང་ཀི་འདི་བགོ་བྱེད་རེད་ཤག་ཟེར་ཅིག་ཁོང་ཚོ་རང་ཕྲུ་གུ་ཚོ་རང་བཞིན་གྱི་དྲི་བ་ཀློག་པའི་སྐབས་ལ་ཡ་དེ་ཅིག་མགོ་ཚོས་ཡ་ཅིག་བགོ་བྱ་དང་བགོ་བྱེད་མ་ནོར་བ་དེ་དཔེ་མ་སྲིད་གལ་ཆེན་པོ། ད་དེ་ཡི་ལྷན་རྒྱས་ཚོས་ཀྱིས་དཔེ་མཚོན་མང་པོ་གནང་ན་མ་གཏོགས་ཁོང་ཚོ་ལ་ནོར་འཁྲུལ་ཡོང་སྲིད་ཀྱི་རེད་བ། དེ་ཙང་ད་དེ་ཡི་ད་ལྟའི་ལྷན་རྒྱས་ཚོས་ཀྱིས་ཅིག་དཔེ་མཚོན་བྱེད་སྒོ་གནང་བའི་སྐབས་ནས་བྱས་ནས་ཁོང་ཚོས་ཀྱིས་དོ་སྣང་ཡག་པོ་གནང་གིན་གནང་གིན་ལ་འདི་གས་བགོ་བྱ་བགོ་བྱེད་བགོ་ཐོབ་འདི་གས་ཨ་ནི་ར་སྤྲོད་ཡག་པོ་ཡོང་གི་རེད་ཞུ་ཡས་བྱས། དེ་ནས་ཅིག་ང་རང་ཚོ་ཉིན་རེའི་འཚོ་བའི་ནང་ལ་ད་ཅིག་དམིགས་བསལ་གྱི་ཨང་ཀི་ཆུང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 ་དེ་ཚོའི་གི་ཨ་ནི་ཅིག་བགོ་རྩིས་ཆུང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 ་རྒྱབ་ཐུབ་ཡ་དེ་ཁོང་ཚོ་ལ་ཡ་ད་ཅིག་དེ་སློབ་ཚན་དེའི་རྗེས་ལ་ཡ་ཨ་ནི་ཁོང་ཚོ་སྦྱངས་འབྲས་དེ་དེ་འདྲའི་འདྲ་བོ་ཞིག་ཐོབ་ཀྱི་རེད་ཞུ་ཡ་ཡིན། ལྷན་རྒྱས་ཚོ་ཐུགས་སྣང་ཅིག་ཡིན་གཅིག་མིན་གཅིག་གནང་ཡ་ཅིག་ལ་ཡ། སིལ་གྲངས་ཀྱི་སྒྱུར་རྩིས་དང་བགོ་རྩིས་སྐབས་ལ་ཡ་ཚེག་དེ་མ་འཁྲུག་པ་བྱེད། ཚེག་ག་པར་བྲིས་དགོས་ཡོད་མེད་མ་འཁྲུག་པ་གནང་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཡིན། དེ་ཚོ་ད་སིལ་གྲངས་ཟེར་དུས་ག་ནས་ཚེག་དང་འབྲེལ་བ་ཆེན་པོ་ཆགས་ཀྱི་ཡོད་རེད་བ། ད་བྱས་ཙང་ཚེག་དེ་བྲིས་སྟངས་དང་དེ་ཚོ་ཅིག་ཐུགས་སྣང་ཆེན་པོ་གནང་རོགས་གནང་ད་ཞུ་ཡ་ཡིན། ཐུགས་རྗེ་གནང་།